ཨུ་ཚུགས་རྒྱབ་ཆེན་ད་རུང་ལབ་མེད་ཀྱ་དགོང་དྲོ། ང་རྒྱ་རས་ཀྱི་མི་འགྲོ་མ་ན་ལབ་པ་སྙད་ཀོ་མ་ཡོང་ད། ཨ་ཡ། ག་འདྲས་ན་རྟག་པར་གཅིག་ལབ་བྱས་ངའི་རི་བོ་ཅན་ལ། ང་གཅིག་ལབ་ད་སོ་སོ་ག་རེ་སོབ་ཏོ་སོ་ནམ་ཡོང་འདུག་ཡོང་ན་མང་སེ་ལབ། མ་ཡོང་ན་གས་མ་ལབ་ཀྱ། ཁ་ནང་མ་ཎི་བགྲང་གི་བགྲང་གི་ང་གཅིག་ལབ་བྱས་ཀྱ་རྣམ་རྟོག་ཀྱ། ཆོ། ཨོཾ་མ་ཎི་པདྨེ་ཧཱུྃ། སང་ཉིན་ཆེན་ཆེན་འགྲོ་ཏུ། སང་ཉིན་སྐད་ཆེན་ཆེན་འགྲོ་ག་ཟེར་ན་ང་དུང་ཚན་ག་ང་ལབ་ཀྱ། ཤི་ཡོང་ཀྱ་མོར་དུང་བྱས་ཀྱ། ཆོ། ཧྥེ་ཧྥེ་ཀི་ས། ང་དགོས་མེད། ང་དགོས་ཀི་ཆོ་ཨང་མེད། ང་ཆུ་ཆུ་འཛུགས་ཅོ་ཅོ་ཆེ་བ་ནི་ང་སྐྱིད་པ་ལ་ཆོ་ཨང་མེད་ང་། ང་སྤང་ཕྲུག་ཡིན། ང་བྱི་ཕྲུག་ཡིན། ང་ཆུ་འཛུགས་ཅོ་ཅོ་ཆེ་བ་ཨང་མེད། ཁྱོད་ཚོ་སུ་ལ་ཅོ་ཅོ་ལབ་ནས་ལབ་ཁྲོ། ང་ལ་ཅོ་ཅོ་ལབ་མ་འོ། ང་ཅོ་ཅོ་བྱེད་ཚུགས་མེད། ང་ཅོ་ཅོ་བྱེད་ཚུགས་མེད་ད། ལོག་ལྟ་ཟེར། 哥哥在干嘛呢 ཟེར། ར་ཏུའི་པའི་གོ་གང་ལ་哥哥 ཞིག་གོ་པས་ད་ཡང་ཟེར་བ་གར་ས་ར་ཕོ་ཡིན་པ་མོ་ཡིན་པ། ད་ཡང་ཟེར་ངེས་འདི་ཨ། ར་མོ་ཡིན་ན་ང་ལ་哥哥 མ་ལབ་པ། ང་ལ་哥哥 ཟེར་སྐྱེ་སྤང་། ད་མ་ལབ་ད་མིའི་བུ་མོ། བུ་མོ་ཡིན་པ་ཕོ་ཡིན་པ་མོ་ཡིན་པ་ད་ཡང་ཟེར་ངེས་འདི་ཨ། གཅིག་དང་མོ་མེད་འགྲོ། ཏུའི་པའི་གོ་གང་ལ་འབུ་རྒྱབ་དེ་འཇུ་ནི་རེད། བྱས་ལ་རྩེ་ཏོ་གང་ལ་སྐྲངས་དེ་འཇུ་ནི་རེད། གཅིག་ལྟ་ག་བྱེད་དགོས་ངེས། ཡིན་ཀྱང་མ་ལྟ། ཏུ་ཡིན་ན་ཏུ་ཏུ་ཕུད་ད་ཡིན་འདྲེ་མ་ལབ་ཀྱི། ཨ་ཅག་ཡིན་ན་特别的欢迎། ཨ་མ་རྒྱམ་དུ་རྐུབ་ཡག་ག་ན་ཞིག་ཅོ། ཤ་ཤ་ཤ་ནི་ཤ་གང་། སྙིང་ནི་སྙིང་ཅན་ན་ཇོ་རུ་རྐུབ་ནི་རྐུབ་ཆེན་འོམ་ནི་འོམ་ཆེན། རྒྱམ་ཟེར་ངེས་འདི་ང་སྙིང་གི་ན་ཅུག་ཏུ་ན་ཅུ་ཆོ། ཡེ་ཤུ་ནོར་བུ། ད་འདི་ག་ལབ་དགོས་རེད་གོ་ནི། ཀྱེ་མ་དེ་ཡོང་རེད་ཀྱེ། སློབ་སྦྱོང་བྱེད་ག་ཅུག་ཨོང་གོ་གོ་ནི་ཀྱེ་མ། ཡུལ་ཡིན་སོར་ཅིག་ཀུ་མ་ཡོང་ད་ཀྱེ། རང་ཀྱེ་ཉན་ཀྱེ་ཉན་ཉན་ཡག་དུས་ཚོད་མེད་གོ། ཨོང་གོ་གོམ་མ་ཚུ་མ་དོན། རང་ཀྱེ་སི་ཉན་ཡག་འདི་རེད། ཆུང་ངུ་གཏམ་རྒྱུད་ནང་གི་ཅང་ཙེ་ཨ་ལེ་ནས་ངའི་སྐད་ཆ་ཉན་མ་རེད། ཁྱོད་ཚོའི་སྐད་ཆ་ཨོང་གོ། དགོན་ས་སོ་སོ་དགོན་སྐྱེ། ཨ་མོ་བྱི་བུ་སྐྱེ། སྐྱེ་ང་ཅི་ལབ་ག་ཅི་མི་ཤེས། རང་སོར་འདི་འདྲ་དྲི་བོ་ཁ་དང་མི་10་ཐ་མ་ཡང་ལྟ་ངན་ཡོང་མ་སྐྱེ་བང་བུ་རོ་ས་གོ་ཆུ་མ་དོན་འགྲོ་ད། དགོན་སྐྱེ་ར་མ། གུ་དུང་པི་ཅེ་ལིག་པོ་མ་དོན་ད་སྐྱེ་ལ་ནི་མི་སྟོང་ཕྲག་མང་གི་ལྟ་ངན་ཡོང་རེ་ཡུ་ཤུ་ནུ་བུ་ཡོར་ང་ལ་ཡིད་ཆེས་ཀྱི་ད། མགོ། ད་ང་མི་ཚ་ཆེ་ང་དྲི་བོ་ལྟ་ངན། མི་120་ཙམ་ཞིག་ཡོད་རེད། ཁྱོད་ཚོ་མི་ཚ་ངས་ཁྱོད་ཚོ་ལབ་གོ་མགོ་ཁྱོད་ཚོ་ལིའུ་ལ་ཡང་མེད་ནི་མི་འདུག་ག་སྐྱོ་ཡིན་ནི་མི་འདུག་ག་བུ་ཡིན་ནི་མི་འདུག་ག་གུ་དུང་འདི་ག་ཚོད་པའི་ལིག་པོ་མ་སྟོན་བྱས། ལིག་པ་ལིག་ཙེ་ཡ་ལམ་སོར་བྱས་མ་ཉེབ་སོར་བྱས་ད་རེན་ཆི་ལམ་སང་ལིག་ལིག་གེ་ཡག་པོ་ལབ་པ་ངས་དེ་རིང་ཁར་ཁར་ཏུ། ཨ་ཅག་ཡིན་ནི་མི་འདུག་ག་གུ་དུང་འདི་ག་ཚོད་ཕི་འདུག་སྟོད་ད། འདུག་སྟོད་ད་ཁྱོ། གོང་ཅི་ཧོ་གི་རེད། མགོ། ཐོག་མ་དེ་ནི་ང་ཁྱེད་ལ་བས་མེད། ཐོག་འདོད་འདུག་ཚུལ་ལ་ནི་ང་ཁྱེད་ལ་བས། ང་གབ་ཅི་དེ་ཅུང་འདུག་ཚུལ་ཁྱེད་ལ་མེད་ད་ཅོ་ང་ཅིག་ལབ་དེ་ཅུང་འདུག་ཚུལ། ལིའུ་ལིའང་མི་མ་རེད་ནི་གུ་དུང་པི་ད་ཅོ་རེད། ན་ཅོ་ཧ་རོ་རང་ལིའུ་ལིའང་མི་མ་ཙི་ད་རེད་འདུག་བ་ནི་འོ་མ་པག་ཅི་ཁྱེད་འདུག་བ་ནི་རྒྱག་ཚེ་རེད་བས། ང་རང་ཡིན་ག་ཅིག་ཡུ་ཤུ་ནུབ་གྲི་བོ་ཅི་ད་ངས། རན་ཅིག་ཁོ་རང་གྲི་བོ་ཅིན་རྟག་པར་ངས་སུམ་མདོ་འོག་ལ་ཆགས་མ་རེད་ངས་在线关注། ག་ཤི་ཧ་རོ་རང་རང་གི་གཟུགས་པོའི་སྒང་ཆ་རྐྱེན་འདི་དཔལ་འབྱོར་རང་གི་ཆ་རྐྱེན་འདི་འཛོམས་འདི་ནས་སོ་སོ་བེད་སྤྱོད་བཏང་ཤེས་མི་འདུག་བ། འོམ་ནི་ངས་མགོ་ཚེ་གཉིས་ཁྱེར་ཡག་རེད། ཨ་ཡོ་སྡུག་ལ་ང་ནི་འཕྲོ་བརླག་འདུག་བ། སྐྱག་པ་ལོང་འབྲུག་ཟ་འོ་ལོང་འབྲུག་ཡིན་ཀྱེ། ལོང་གྱི་རང་ངར་ཁ་སྤྲད་པ་ཨ་པའི་རོ་ཀྱེ་ཨ། ར་པ་པའི་རོ་སྤྲད་པ་ཨ་མའི་རོ་སྤྲད་པ་ཀྱེ་བང་འབྲུག་ཨ། རོ་ཟ་གོ་ཆུ་གོ། ཐུས་ཐུས་མོ་ཟེར་བ། བུ་མོ་རེད་འདུག་བ། ཏུ་རེད་འདུག་བ། ངས་ག་འདྲས་འདུག་བ་ངས་བལྟ་བ། རང་ངར་ངར་ལོང་འབྲུག་ཡིན་མེ། མེ་ཏུ་གི་ཞབས་འདྲེན་མེ། ཏུ་ཅིག་ཁྱི་ཅེ་མེ་ང་འདི་ཅིག་ལབ་ཅེ་མེ་ངོ་ཚ་གི་མི་འདུག་བ་ཨ་ར། ཏུ་ན་མེ། ཞང་ཚོང་ཅིག་ཞང་པའི་མ་ར་དུ་ཅུ་མེ། ཕུས་མེ། རོ་ཟ་གོ་ཆུ། ཧ་གོ་བི་བས་རང་སོ་འདི་མ་རང་བི་ཅེ་མེ། ཕ་གི་ཞང་ཚོང་དང་ཞང་རི་རག་མ་ར་མགོ། ཞང་ཚོང་མ་མེ། ད་ཞང་ཚོང་ལབ་ནས་མེ། ཞབས་འདྲེན་རེད་ད་ཞང་ཚོང་ཟེར་ངེས་རང་འདང་མེ། རོ། ཟ་རུ་ཡིན་མེད་ཧར་ཅི་ག་མཐོང་བསྡད་གི་མི་འདུག་ག་མཐོང་མ་བསྡད་ནི་སྐྱག་པ་རེད་ཧ་གོ་གི་ཡོད་པས། ཆལ་འདི་ཏིབ་ཏིབ་རྒྱབ་ཏུ་ཙུམ་རྒྱབ་ཀྱི་དུས་དང་མགོ་ཞང་ཚོམ་ཨ་འདི་ཞང་ཚོམ་མ་མ་ལེབ་ཀེ་ཞང་ཚོམ་མ་སེ་རང་གང་འདི་ཡུང་ད་ཚ་པོ་མི་འདུག་ཞང་ཚོམ་ཡིན་ནའི་མོ་རང་གི་རྐུབ་ལ་བཏོན་རྗེས་ཟ་ཡག་འཐུང་ཡག་ཅིག་འདི་ཟ་དགོས་རང་གར་ཡོད་པ་ཨ། ཏུ་ཅིག་ཤི་རྗེས་མེད། ཏི་ལི་མགོ་སྐོར་བཏང་ཕ་གི་མགོ་སྐོར་བཏང་ཡང་། ཆའུ་ཧུང་པའོ་ལབ་བྱས། སང་ཉིན་དགོང་ཁྱབ་ཁ་འགྲོ་ག་ཨ། སོ་སོ་ངན་ལ་སྒོར་500ཅིག་བསྐུར་དང་སང་ཉིན་འདི་འདྲ་རེད་པས་ཡང་། ཕིག་མེད། ང་གཅིག་ལ་པ་ཅིར་མི་ཤེས་བུ་མོ་རེད་འདུག་ག་བུ་མོ། ང་ཀོང་ཀྲུའུ་ཆི་མོ་གོ་རོ་ཟ་གོ་ཆུ་ཧ་གོ་ཡོད་པས། ཞང་ཚོ་མ་མེད། མ་དོན་འགྲོ་རྐུབ་ན་མེད་མཛེས་རོ། ཡུག་ས་མ་ཕག་ཤ་ཟ་གོ་ཆུ་མ་དོན་མེད། ཀུན་མེད། ལ་ཁའི་རྒྱག་པར་ད་ཧའོ་འདིའི་ནང་ལ་ཡང་མོ་ལ་ཁའི་རྒྱག་པར་ད། ག་བ་འདུག་ཅན་ལ་ཁའི། ཀུན་མེད་མ། དུ་བ་རྒྱ་རེ་རྒྱབ་ཅན་ལ་ཁའི་རྒྱག་པར་ཇོ་རོང་པ་ང་ཚོ་ལབ་གི་འདུག་བ། མོ་ལས་ཡི་ཆི་རན་ཀྲི་ཧོན་ཀྲི་ཆི་རན་ཀྲི་ཧྲན་ས་ང་ཚོ་ལབ་ནི་ཕ་ལབ་གི་རེད་ཚུར་མ་ལབ་ནི་ངས་ལབ་མ་རེད། ང་ཚོ་བདུན་ལབ་སོང་བ་ཉིམ་ཏོག་ཁེ་མྱང་ང་ལ་དཔང་རྟགས་བྱེད་ཆོག་གི་རེད་པ་མོ་རང་ང་ལོང་འགྲོ་ལབ་སོང་བ། ལོང་ནས་མོ་རང་ང་ལ་ག་སྤྲད་པ་ཡིན་ན་མོ་རང་རྐུབ་བཙོང་ཅིག་ཞང་བཙོང་ཅིག་ང་ཅིག་ཧྲོ་བ་ཡིན་ན། ཆོ། ཤུན་ནོ་བོ། ཨུ་ཆི་ཁེ་ཡ་ཡོད་ད་ཞེ་ན་མེད་འགྲོ་སོང་དྲན་འདུག་ཡི། ད་ལབ་མེད་ད་ཆག་ཏུ་མེད་ལབ་ད་ཡག་པོ་མི་འདུག་ད་ཁྱེད་ཟ་རུ་གྲི་པོ་ད་ཅེ་ག་རི་ངན་པ་ཁྱེད་དང་ཅི་ལས་སྐོར་ཁྱེད་ཅན་རང་ཟ་རུ་ལས་ཐབས་འདུག་ག་ཁྱེད་དང་ཅི་གཅིག་ཡང་མི་འདུག་ཇོ་ངོ་ཚ་ཕུད་མེད་ལིག་པའི་ཞབས་འདྲེན་མེད་ལིག་པ་ད་དེ་ཅོན་ཁྱེད་དང་ཡིན་ཀུང་སི་ལ་ཁྱེད་ཤའོ་ཧྥེ་ལས་བྱེད་ཁྱེད་ཤུ་ནུ་པོ་ཞབས་འདྲེན་ཁྱེད་མ་ཀུན་ཁྱེད་མ་ཁ་དེ་བའི་གོ་པི་ཉི་ཧའོ་ས། དང་ཅི་ལས་སྐོར་ཁྱེད་ཅེ་ཉི་ཡོ་ཤུ་མ་ཧའོ་དུ་མ་ཨ་པང་ཀྲུ། པོ་པོ་ན་ལ་ཀེ་ཐ་མ་ཐེ་ཡང་དངུལ་ཁོས་ཡ་ཡ་བས་ཁ་དེ་བའི་གོ་པང་ཀྲུ། རོ་ས་གོ་ཆུ། ད་ང་རྒྱ་རིགས་རྒྱ་མ་ཆུ་ད་ཡ། རྒྱ་རིགས་རྒྱ་མེད་ད། ཁོང་ཁྲོ་ཟ་ལ་ང་། ཅོ། རྒྱ་རིགས་རྒྱང་མེད་ཁོ་ཚོ་ང་རྒྱ་རིགས་རྒྱབ་ད་སྡུག་ཅག་སྤུག་སྡུག་ཅག་ཡིན་ཚོ་ང་ཆུ་ཆུང་མ་ལེགས་འདི་འདྲ་བྱེད་མེད་མི་རྒྱ་རིགས་རྒྱབ་ད་ཡག་པོ་མི་འདུག་པེ་ཅིན་པཱ་ལགས་དང་ཨམ་པཱ་ལགས་དང་པཱ་ལགས་ཀྱི་ཨམ་ལགས་ལུག་དང་མ་ལུག་ལུག་ཨམ་ལགས་ཀྱི་ན་ཚ་ཁྱི་དང་མ་ཁྱི་ཁྱི་ཏུ་ནང་དོན་ཡོང་འབྱོར་རེད། ང་འདི་འདྲ་རྒྱ་རིགས་རྒྱང་མེད་ང་ཚང་གཅིག་པ་རེད། ཏུ་ནང་དོན་ཡོང་འབྱོར་རེད་པ་ད་ཕའོ་ཧྥུ་ཁྲ་ཡིན་ན་ང་དང་ལོགས་ཀ་རེད། པེ་ཅིན་ཁོ་ཏུ་ནང་ལ་མ་དོན་དུས་འདི་ཅིང་ལི་འདི་ཀོ་ཁྲང་འདི་འོ་མ་རེད་པ། སོ་ཡི་ཕའོ་ཧྥུ་ཁྲ་འདི་ཚོ་ལེགས་སུ་ལབ་འདུག་མ་ག་ཙན་ཙན་པ་ཕའོ་ཧྥུ་ཁྲ་འདི་ཚོ་ང་ཁེ་ཁེ་ལབ་མི་འདུག་ཁ་འུ་ཀྲོ་ལ་ས་ཏར་ཀ་མགོ། མགོ་ཁ་ང་རང་ལྟ་ཡ་བར་པ་གིར་ལབ་ནི་ང་རང་འདོད་པར་ཇུས་གཏོགས་ས་ཧ་གོ་བས་ཨ་བའི་རོ་སྐྱེ། ཕུད་སྐྱེ། ཡང་མི་འདི་པ་ཡང་མི་ཡ་རབས་ཅན་འཁྲབ་དགོས་པའི་སྐྱེ་ཨ། སོ་སོ། སོ་སོ་ཤན་ཧྲི་ཀྲུ་མི་ག་འདྲས་ཤོད་པ་ང་ཚང་མ་ཧ་གོ་གི་ཡོད་མགོ། འདི་པ་རྫིག་པོ་འཁྲབ་མ་ཡོང་ད་ཡ། ངའི་གྲི་པོ་ཅན་ན་ཡང་མི་500་600ཞིག་འདུག་ཨ་ཡ་འདི་ག་ཡང་རང་སོ་སོ་ནས་ཡང་མི་ཡ་རབས་ཅན་མེད་འགྲོ་བསམ་འདྲས་ཡང་ཅིག་བྱེད་དགོས་པའི་སྐྱེ། ཕུད་སྐྱེ་རང་ག་འདྲས་ཤོད་པ་རང་སོ་སོ་ཧ་གོ་གི་རེད་སྐྱེ། ངའི་གྲི་པོ་ཅན་ན་མི་ཡག་འཁྲབ་མི་གོ་མགོ་དགོན་སྐྱེ། ཁྱོད་རང་པོ། ཡང་རྫིག་པོ་སོར་གྱི་འཁྲབ་ཁ་ཕྱིར་དེ་ན་འདུག་ལ། ཧུ་ཡི་ཤ་ས། རང་གཏུམ་བུ་རྒྱབ། རང་གཏུམ་བུ་རྒྱབ་བསྟན་ས་ས་ང་ངུ་ངུ་དགོས་པ་ཨ། ཞིབ་ན་མེད་ཨ་ཏུ་ན་མེད་ཏུ་ཆེན་མོ་ཨ། རང་ཏུ་རུས་ཤ་ས་ལབ་ཀྱི་ང་ངུ་དགོས་རེད་ཨ། མདོ་འདི་འདྲས་ཁྱི་ཅེ། ཞེ་ན་རེད་བསམ་འགྲོ་འདུག་ཨ། མེ་ཡན་མེད་ན་སོ་སོ་སྐྱག་པ་རེད་ཧ་གོ་ཡོད་པས། འདི་འདྲའི་ལྟས་ཀ་ཅིག་དང་སྙིང་རྒྱབ་ར་ཆེ་ག་ཅིག་གུ་དུང་བི་དང་ནག་རྐྱང་རེད་ཕུད་མེད། ངས་ཆོ། རོ། ཧར་ཟ་གོ་ཆུ་ཡ་ནི། ཚུར་ལབ་ནི་ངས་ཕར་ལབ་ནི་ངས་ཤོད་ད་ནི། ཨ་གར་ཙིག་ཁྲ་བས་འདུག་ཨ། བུ་མོ་ཅི་དང་མ་འདྲ། ང་རང་གར་གནས་ཅི་བྱུང་ཨ། ང་ཅིག་ལབ་ཡ་ད་ཨ། ཡུག་ས་མ་ཨ། རང་ཨ་མ་ལགས་ལུག་སེ་ང་གི་ཨ། ཁྱེད་ཚ་ཤོར་མི་འདོད་མེད་གོ་མེད་ང་ལ་ད་ག་ཉེ་གོ་ཡོང་ཏོག་གྱོང་ར་ཧ་གོ་ཡོད་པས་ཏུ་ན་མེད་ཏུ་ཞབས་འདྲེན་མེད་ཤང་། རང་རིམ་ཞང་ཚོང་མ་བྱེད་ད་རྒྱལ་བ་རིན་པོ་ཏུས་ན་སྐྱིད་པོ་བཏང་བྱུང་ཉེ། གོམ་ཉིས་ཆེ་སྤྲད་ནི་ཏུས་ན་སྐྱིད་པོ་བཏང་ཡིན་རྒྱུ། ཤོད་ད་ད། ད་ད་ཤོད་ད། ད་ཤོད་ཡ། ཁ་ཡིན་ཤ་ཚ་ཁ་ཉི་མ་མ་ད་ཆེ་ལེ་གེ་སོ་སོ་ཚོ་ད་ཀེ། སོ་སོ་ཧྲུའུ་ཅི་ཁེ་ཡ་མེད་པས་ཨ། སོ་སོ་ཚོ་ཕ་ད་ཀེ། ཁ་ཡིན་ཤ་ཚ་རང་སྟོན་སེམས་སྟོན་རུང་རང་སུ་ཡིན་པ། ཞེ་ན་བུམ་འདུག་ཏུ་བས་ཞེ་ན་མེད་འགྲོ་སེམས་འགྲིག་འདུག་བ། ང་ལ་ལབ་དེ་རྒྱུ་དང་གི་བུམ་གཉིས་འདུག་བ་ད་གཉིས་བྱས། ཞང་གདོང་མ་གཉིས་བྱས་སྤུ་གུ་བུ་གཅིག་ང་ལབ་ནས་ཀྲང་ཁྲང་རེད། ཧ་གོ་ཡོད་པས། ད་ང་ཚོ་ད་ཁོ་ང་ལ་མིག་ཚ་ན་ང་ལ་ང་ཡང་ལིག་པ་བཏགས་དེར་ཁོ་ཡང་ལིག་པ་བཏགས་དེར། ཨ་ནི་སྤུ་གུ་བུ་ག་བུ་ལ་སྐད་མིག་ཚ་ན་ཀྲང་ཁྲང་རེད་སྐད་ཏུ་བཏགས་དེ་ཅོ་ཞིག་སྐད་ང་ལིག་པ་བཏགས་ཅོ་ཅོ་ཅི་ལ་མིག་ཚ་བྱས། ག་རེ་བྱེད་ངན་པ་ལབ་ད། ང་རང་འགྱོད་བྱས་རྒྱུ་རིན་སྤྲད་མ་བྱུང་ཡང་ན་ག་རེ་བྱེད་བྱུང་ལབ་ད། བུ་མོ་འདི་ཚོ་ན་ཆུ་སྨྱོན་པས་མེད་ཁྱོད་ཚོ། ཁྱད་མཚར་དེ་འདྲ་རེད། ཡེ་ཤུ་ནོར་བུ་སྤུ་གུ་བུ་གཅིག་ལབ་ན་ང་འོ་ནང་接受། བུ་མོ་གཅིག་ང་ལབ་ད་接受不了། ང་རང་འགྱོད་བྱས་རྒྱུ་རིན་མ་སྤྲད་ན་ཁག་མེད། ང་ག་ནོར་འཁྲུལ་རེད། ང་རང་གས་གས་བྱེད་རྒྱུ་རག་མ་བྱུང་། དེ་བས་ཀྱང་ང་རང་ངོ་ཤེས་མེད་ཨང་གོ། མེ་ཡན་ཁའི་དེ་ཅོ་འདུག་རེད། མེ་ཡན་ཁའི་དང་སྙིང་རྒྱབ་སྐྱ་བོ་རེད་སྐྱ་བོ། སྐུ་གདུང་མི་དང་ནག་རྒྱ་རེད་ན་ཆེ་ཆའོ་རུང་པོ་ཏིབ་ཙི་ལེགས་ཙི་སྙིབ་ཏོ་ལེགས་ཙི་ཆགས་རེད་ཅོ། སྙེ་མ་ཅི་དང་རྒྱ་བོ་རུང་ངའི་དཔལ་གོག་སྙེ་མ་ལས་མང་གི་རེད། ད་ནུ་ཙིག་པོ་ཆེ་ག་ཅིག་ཐོག་གི་ཕུད་མེ། འདི་ཞབས་བྲོ་བཟོ་ཅིག་ཁྲིད་རྒྱུ་ངའི་ཤུ་དང་ངའི། ད་ཤུ་ད་ཁ་ཚོ་ང་རྒྱ་རིགས་ཀྱི་འདུ་མ་འཇུ་དང་སྐུ་ཅི་ང་རྒྱ་རིགས་ཀྱི་མི་འགྲོ་མ་ན་སྐུ་ཅི་ང་སྙེ་མ་གོ་དང་གོ། ཨ་ཅག་འདི་ཚོ་ད་མི་མི་འདི་ཚོ་ང་དོན་མེད་གོ་མེད་ང་ཅི་ལབ་ཡོང་། ས་ཉུལ་མ་རེད། འདི་ཚོ་ད་ལྟོ་ཅིག་ཁྱི་ཅེ། ཨོ་རོ། མགྱོགས་མགོ་སྐོར་ལྟ་ཡ་མང་བྱས་ན་ང་འདི་ཅིག་ལབ་དགོས་རེད་པ། འུ་དེ་མཐོང་མ་འདོད་བྱས་ན་འདི་བྱེད་དགོས་རེད། སུ་ཁྲིད་ནས་ཁྲིད་ཤོག་པར་ཁྲིད་ནས་ཁྲིད་ཤོག་སུ་ཁྲིད་ནས་ཁྲིད་ཤོག་ང་ཞེད་མེད་ཧ་གོ་ཡོད་པས། ང་ཚུར་མ་ལབ་ད་ཕར་ལབ་སྲིད་མ་རེད་ང་། ཉུ་བས་ང་མི་སྡུག་སྲིད་ཅིང་། མི་ང་ཚུར་སྙེ་མ་གོ་ན་ང་ཕར་ལབ་ཡག་གམ་མེད་པི་ཅིང་། མི་ཟེར་འདུག་སུ་ཞིག་གོ་རེད་མ་རེད། ཚུར་ལབ་ན་ནི་ཐབས་ཤེས་མི་འདུག་ག་ཚུར་སྙེ་སོར་གོ་ཡོང་ན་ནི་ཐབས་ཤེས་མི་འདུག་ཨ་ནི། སེ་རི་གཏོང་ནི་གཏོང་དགོས་ཀྱི། ཞེད་ནི་མི་འདུག་ཀྱི། ག་འདྲ་ང་། ང་བཙོན་ཁང་ནང་འཛུལ་ནས་ང་ནང་སྐྱོང་མཁན་ནི་ངའི་འོ་མ་དང་ང་སྤུན་ཡོད་ནི་ཞེད་མི་འདུག་ནི། འུ་ཐུག་ན་སེ་ཡ་ར་རེད་པ། སེ་རི་དང་ནི་བཏང་དགོས་ནི་གཏུབ་རི་དང་ནི་བཏང་དགོས་འདི་ར་རེད། འདུག་ག་ནི་འུ་ཐུག་ན། འུ་མ་ཐུག་ན་ནི་གལ་ཆེ་ཡ་མེད། ང་རང་འགྲོ་ས་ང་རང་འགྲོ་རང་འགྲོ་ས་རང་ཕར་འགྲོ། ང་རང་ལས་ཀ་མེད་དེ་ལིག་ཀྲུ་ར་རྒྱབ་དངུལ་ཡོད་དུས་རྒྱམ་ར་རྒྱོད་འདི་ར་རེད། ལེགས་རྩེ་ཁྲི་ཚ་ཤུལ་འདུག་ག་ཁྱེད་ལ་བས།